ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཆིངས་སྒྲིག་འཛུགས་དང་དེ་བཞིན་གྱི་ད་དེ་རིང་ཨ་ནི་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་དེ་འདྲ་ཅིག་རྩ་དགོངས་ཞུས་ཡོད་པའི་གི་གནས་ཚུལ་ཐོན་མ་སོང་། དེ་ཡིན་ཙང་མ་ད་དེ་ཚོ་ལ་ཁོ་རང་གི་ངོས་ནས་ལན་འདེབས་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་17ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཁོ་རང་གིས་ཡོངས་གྲགས་ཀྱི་ལན་འདེབས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རི་ལན་ལོ་ཡ་འདིའི་གལ་སྲིད་འགོ་གཙོ་དེ་ཨ་ནི་ཅིག་ཨ་རི་ནང་ལ་ནས་ཕོ་བྲང་དཀར་པོ་ནང་ལ་ད་ལྟ་ཌོ་ནལ་ཊམ་ཁོ་གཉིས་ཐུག་འཕྲད་བྱས་པའི་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཕར་ཚུར་དྲི་བ་དྲིས་ལན་གྱི་ཐོག་ནས་ཁོ་རང་གིས་ད་ཆི་ཟེར་གི་རེད། ཅིག་དམིགས་བསལ་གྱི་ལན་འདེབས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཁོ་རང་གི་ད་རེས་ཀྱི་ལན་འདེབས་ནང་ལོགས་ལ་གནད་དོན་གཙོ་བོ་གཉིས་གོང་ཞུས་ལྟར། ཨ་ནི་དང་པོ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད། ཨ་རི་གི་ད་རྒྱལ་ཡོངས་དྲག་ཤོས་རྒོལ་ལན་གྱི་ད་ཆི་ཟེར་གི་རེད། ལྟེ་གནས་ཁང་གི་འགོ་ཁྲིད་ཇོ་ཁེན་ལོ་ཡ། ད་དེ་ངས་ད་གིན་རང་བརྙན་ཐུང་བཟོས་ཡིན། ཁོ་རྩ་དགོངས་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ནང་ལོགས་ནས་སྙིང་བསྡུས་དེ་བཤད་པ་ཡིན་ན། ད་ཨི་རན་གྱིས་ཅིག་ཨ་མི་རི་ཀ་གི་ཐོག་ལ་ཡོང་ངེས་པའི་གི་ཉེན་ཁ་ཟེར་རྒྱུ་དེ་འདྲ་གང་ཡང་མེད་པ། ཨ་ནི་དེ་ཚོ་ཚང་མ་ད་སྣང་བ་སྣ་ཚོགས་ཟེར་ན་རེད། ཡང་ན་ཡིད་ཆེས་མེད་པ་དང་། ཨ་ནི་དོགས་པ་ཙམ་གྱིས་ཨ་ནི་ཅིག་དམག་འཁྲུག་འདི་རྒྱག་པའི་གི་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཕྱི་ནས་ཕྱི་ནང་གཉིས་ཀྱི་གནོན་ཤུགས་འོག་ནས། གཙོ་བོ་དེ་ཨི་ཟི་རལ་གྱི་གནོན་ཤུགས་འོག་ནས་ཡིན་པའི་དེ་འདྲ་གི་ཁོ་རང་གི་རྒྱུ་མཚན་བགྲངས་ནས་ཨ་ནི་ཁོ་རང་རྩ་དགོངས་ཞུས་པའི་རྡོག་རྡོག་བྱས་ན་ད་དམག་འཁྲུག་དེ་ལ་ཁོ་རང་གི་ངོ་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ནི་མ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅི་བཤད་གི་འདུག་ཟེར་ཙམ་པ། ཨ་ནི་དེ་དང་འབྲེལ་བའི་གི་གསར་འགོད་པ་གི་སྐད་ཆ་དྲིས་པའི་སྐབས་སུ་ལ་ཁོ་རང་གི་ལན་རྒྱག་རྒྱུ་དེ། ཨ་ནི་ཁོ་རང་ཡིན་ན་ཨ་ནི་ཅིག་བདེ་སྲུང་གི་ལས་དོན་དང་འབྲེལ་བའི་གི་ཐོག་ལ་ཧ་ཅང་ཧ་ཅང་གི་ཞན་པོ། ཞན་པོ་ལབ་དུས་ཙམ་པ་དང་ད་ནུས་མེད། ནུས་མེད་ཟེར་དུས་ཙམ་པ་ད་ལས་ཀ་ཅི་ཟེར་གི་རེད། ཅིག་ཡག་པོ་བྱེད་མི་ཐུབ་ཡ། ཨ་ནི་དེའི་གི་ཐོག་ལ་འདང་ངེས་ཀྱི་ད་ཤེས་ཡོན་སློབ་སྦྱོང་མེད་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པ་ཁོ་རང་གིས་བཤད་ཤག་དེ་དང་མཉམ་དུ་ཁོ་ཅི་བཤད་འདུག་ཟེར་ཙམ་པ། ད་ཁོ་རྩ་དགོངས་ཞུ་རྒྱུ་འདི་འདྲ་དེ་འདྲ་ཡིན་ན་ཨ་ནི་ཧ་ཅང་གི་ཡག་པོ། ཡག་པོ་གི་གནད་དོན་ཅིག་རེད་ཟེར་ཞུ་ར་བ། ཁོ་རྩ་དགོངས་ཞུ་རྒྱུ་དེ་ཡག་པོ་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ཨི་རན་གྱིས་ཨ་ནི་ཨ་མི་རི་ཀ་གི་ཐོག་ལ་ད་ཡོང་ངེས་པའི་གི་ཉེན་ཁ་མེད་ཚུལ་དེ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་གྱིས་ཅི་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་ཁོ་གིས་བཤད་རྒྱུ་གཙོ་བོ་དེ་དེ་འདྲ་ཅིག་བཤད་འདུག་ཟེར། ཨི་རན་གྱིས་ད་འབྱུང་ངེས་པའི་གི་ཉེན་ཁ་དེ་འདྲ་ཨ་མི་རི་ཀ་ལ་ཐོག་ལ་མེད་རྒྱུ་ཡིན་པ་ཡིན་ནའི་ཌོ་ནལ་ཊམ་ཁོ་རང་གིས་བཤད་རྒྱུ་དེ་ཨ་ནི་ཅིག་ཨི་རན་གྱིས་ཨ་མི་རི་ཀ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ད་ཕལ་ཆེར་འདྲ་ཟེར་ན་མི་འདུག་ལྷག་པར་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཉེན་ཁ་ཧ་ཅང་ཆེན་པོ་ཡོད་ཚུལ། དེའི་འབྱུང་ངེས་པའི་གི་ཉེན་ཁ་ཡོད་ཚུལ་དེ་དངོས་གནས་དང་ཡིན་ཚུལ་ཟེར་གི་རེད་བ། ཁོ་རང་གིས་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་ཁོ་གིས་ཅི་བཤད་ནི་ཟེར་ཙམ་པ། ཨ་ནི་ཨི་རན་གྱིས་ཨ་མི་རི་ཀ་གི་ཐོག་ལ་ཉེན་ཁ་འབྱུང་ངེས་པའི་གི་ཉེན་ཁ་དེ་འདྲ་ཡིན་ན་ཨ་ནི་ཅིག་དེ་རིང་ཁ་སང་བྱུང་བཞག་པ་དང་2026ནང་ལོགས་བྱུང་བཞག་པ་ཅིག་མ་ཡིན་པ། དེ་ལོ་མང་པོ་སྔོན་ནས་མཁས་པ་མང་པོ་དང་ལྷག་པར་དུ་དམག་དོན་དང་འབྲེལ་བའི་གི་མཁས་པ་ཟེར་གི་རེད་བ། Military Scholars ལོ་ཡ། ད་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ད་སྔོན་མ་བྱུང་མྱོང་དེ་ཚོ་ལ་ཨ་ནི་ཅིག་ངེས་པར་དུ་ཨི་རན་གི་ཐོག་ལ་སྟངས་འཛིན་ཡག་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་ཅིག་ཨི་རན་གི་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་ནས་ཧ་ཅང་གི་ཉེན་ཁ་ཆེན་པོ་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་ལོ་མང་པོ་སྔོན་ནས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཁོ་གིས་དེ་བཤད་འདུག་དེ་ཡིན་དུས་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་གིས་དེ་འདྲ་གི་ཉེན་ཁ་དྲང་མོ་ཅིག་བཟོ་གི་ཡོད་པ་དེ་དོན་དངོས་ཡིན་ཚུལ་ཟེར་གི་རེད་བ། ཁོ་རང་གིས་ལན་འདེབས་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་གཉིས་པ་དེ་ཆི་རེད་ཟེར་ཙམ་པ་ནི་བྱང་ཆིངས་སྒྲིག་འཛུགས་དང་འབྲེལ་བའི་གི་ཡང་གསར་འགོད་པ་དང་དྲི་བ་དྲིས་ལན་གྱི་ཐོག་ནས་ཌོ་ནལ་ཊམ་གྱིས་ལན་རྒྱག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་དེ་བཞིན་གི་ད་རྒྱལ་ཁབ་གཞན་པ། ཁོ་རང་གི་དེ་སྔ་ད་རེ་བ་ཞུས་པ་ཟེར་ན་མི་འདུག་རེ་སྐུལ་བྱེད་ས་གི་རྒྱལ་ཁབ་དེ་ཚོ་གི་ནང་ད་དམག་ཁོངས་འདི་ནང་མཉམ་ཞུགས་མི་བྱེད་རྒྱུ་ཁས་ལེན་ མ་བཞེས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཚོགས་ཆེན་ཛ་དྲག་ཚོགས་ནས་འདི་གི་ནང་ནས་ད་ཡོངས་གྲགས་ཀྱི་ཐོག་ནས་འཛུལ་ཞུགས་མི་བྱེད་ཀྱི་དང་གང་ལྟར་དེ་འདྲ་ཡིན་པ་མ་ཟད་པའི་གི་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཟུར་ཟ་གི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་པ་ད་དེ་སྔོན་ཌོ་ནལ་ཊམ་གིས་ཅི་བཤད་རེད་ཟེར་ན། བྱང་ཆིངས་སྒྲིག་འཛུགས་ད་ཁོ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཁོ་ཨ་མི་རི་ཀ་ཅིག་འབྲེལ་བ་ཡོད་མ་རེད་བ། ཁོ་ཚོགས་མི་ཅིག་མ་རེད། བྱང་ཆིངས་སྒྲིག་འཛུགས་ཡིན་ན་ད་ཁོ་རང་ཐད་ཀར་ཚོགས་མི་ཡིན་པའི་གི་འབྲེལ་བ་ཆགས་བསྡད་དུས། བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ཨ་ནི་ཅིག་ད་རེས་ཀྱི་ཨ་མི་རི་ཀ་གི་ད་ཕི་ནང་ལ་དམག་ཁོངས་ནང་ཞུགས་དགོས་ཀྱི་འདི་མ་ཞུགས་པ་ཡིན་ན་ཨ་ནི་ཅིག་འབྱུང་འགྱུར་ཡག་པོ་མི་ཡོང་གི་ཟེར་ཡ་གི་གང་ལྟར་ཌོ་ནལ་ཊམ་གིས་ཨ་ནི་ཅིག་ཉེན་བརྡ་ཡི་དེ་འདྲ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་པ་ད་ཁ་རྩང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས། ད་དེ་རིང་གནས་ཚུལ་ཐོན་པར་ཁོ་རང་བཤད་པ་ལྟ་བ་ཡིན་ན། ད་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཕལ་ཆེ་བ་གི་ཡིན་ན་ཨ་ནི་ཅིག་དམག་ཁོངས་འདི་ནང་ལ་འཛུལ་ཞུགས་མི་བྱེད་ཡག་གི་བརྡ་ལན་འབྱོར་ཡོད་པའི་གི་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་བཞག་པ་ཆགས་བསྡད་ཤག་ད་དེ་ནང་ལ་རེ་ཟུང་ཅིག་ཨ་མི་རི་ཀ་གི་དམག་ཁོངས་ཞུགས་རྒྱུ་གི་འདོད་པ་ཡོད་པའི་གི་རྒྱབ་སྐྱོར་ཡོད་པའི་གི་དེ་འདྲ་གི་རྣམ་པ་ཡོད་ས་རེད། ཡིན་པ་ཡིན་ནའི་ཁོ་གི་བཤད་སྲོལ་བྱས་པ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཕལ་ཆེ་བ་གི་ལན་འདེབས་དེ་འདྲ་ཡིན་ན་ཨ་ནི་ཅིག་མི་སླེབས་པ། མི་སླེབས་པ་ཟེར་དུས་ཙམ་པ་ཨ་ནི་ཅིག་ཨ་མི་རི་ཀ་གི་རེ་སྐུལ་ཞུས་པ་ནང་བཞིན་གི་དམག་ཁོངས་ལ་མི་ཞུགས་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཕི་ནང་ལ་མཉམ་ཞུགས་བྱས་ནས་དམག་མི་གི་གྲུ་གཟིངས་དེ་འདྲ་གཏོང་ནས་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་བདེ་འཇགས་སྲུང་སྐྱོབ་དང་ཕར་ནས་ཞབས་ཞུ་ཐུབ་ཡག་གི་ད་གཙོ་བོ་འདི་གི་ཐོག་ལ་བཤད་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་ཁོང་རང་ཚོ་གི་ཨ་ནི་ཅིག་ཕལ་ཆེ་བ་གི་ད་དེ་ནང་འཛུལ་ཞུགས་མི་བྱེད་ཟེར་ནས་ལན་དེ་འདྲ་འབྱོར་སོང་ཟེར་ཡག་གི་ཁོ་རང་སྐད་ཆ་དེ་འདྲ་ཅིག་བཤད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཁོ་ཅིག་བཤད་མི་ཟེར་ཙམ་པ་ཨ་ནི་ད་རེས་ཁོ་རང་ཚོ་གི་ཐག་གཅོད་འདི་འདྲ་ཡིན་ན་ཧ་ཅང་ཧ་ཅང་གི་བླུན་པོ་ཡང་ན་གླེན་མཐོང་ཅན་གྱི་ཐག་གཅོད་བྱེད་སྟངས་ཅིག་རེད་ཟེར་ཡ་ཅིག་རེད་བ། ཡང་ན་གླེན་མཐོང་ཅན་གྱི་ད་ཅིག་ཡག་ཉེས་མི་ཤེས་མཁན་གྱི་གླེན་པ་ལྟ་བུ་གི་ནོར་འཁྲུལ་བཟོས་པ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གྱི་ཁོ་རང་གི་སྐྱོན་བརྗོད་ཆེན་པོ་ཅིག་བཤད་བསྡད་པ་དེ་འདྲ་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་གིས་ཅིག་བཤད་འདུག་ཟེར་ཙམ་པ་ད་ད་ལྟ་ཡིན་ན་ཧ་ཅང་གི་གཉན་འཕྲང་ཅན་གྱི་དུས་སྐབས་ཟེར་གི་རེད་བ། ད་གང་ལྟར་དུས་ཚོད་འདི་འདྲ་ཅིག་རེད་ནི་དུས། ཨ་ནི་ད་ཨ་མི་རི་ཀ་གི་ཡོད་ན་མེད་ན་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་དུས་ཚོད་ཉག་ཕྲ་བའི་འདི་རིགས་སྐབས་སུ་ལ་རོགས་པ་བྱེད་ཀྱི་དེ་ཨ་ནི་ཅིག་ཁོ་རང་ཚོ་འཐུས་ཤོར་ཆེན་པོ་ཅིག་ཡིན་ཚུལ་ཟེར་ནས་འདི་ད་ཁོ་རང་གི་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཁོ་རང་ཚོ་གི་རོགས་པ་མ་བྱེད་ཡ་དེ་ད་ཧ་ཅང་གི་འཐུས་ཤོར་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་ཤག་ད་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཁོ་རང་ཚོ་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་དམག་འཁྲུག་འདི་ནང་ལོགས་ལ་ཨ་ནི་ཞུགས་རྒྱུ་དེ་འདྲ་རྩ་བ་ཉིད་ནས་མི་དགོས། རྒྱང་རིང་ཚད་ལ་སྡོད་དགོས་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་ཁོ་རང་གི་སྐད་ཆ་བཤད་ཡོད་པ་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་མཐའ་མ་དེ་ཁོ་སྐད་ཆ་ཅིག་བཤད་འདུག་ཟེར་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཕལ་ཆེ་བ་གི་དེ་འདྲ་མཉམ་ཞུགས་མི་བྱེད་ཡག་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཨ་ནི་ཨ་མི་རི་ཀ་ངོས་ནས་ཡིན་ན་ཨ་ནི་ཁོ་རང་ཚོ་གི་རོགས་པ་དེ་འདྲ་གང་ཡང་དགོས་ཡ་མེད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དང་ཨ་མི་རི་ཀ་གཉིས་ཀྱི་བར་ལ་ཧ་ཅང་གི་ད་ཆེ་སི་གི་ཛ་དྲག་ཇེ་ཆེ་གི་འགལ་ཟླ་འདྲ་ཅིག་རང་བཞིན་འགྲོ་གི་ཡོད་པ། ད་སྤྱིར་བཏང་གི་འགལ་ཟླ་དེ་འདྲ་ཡིན་ན་སྔོན་མ་ནས་ད་ཆེ་སི་གི་རུ་ཁོ་ཅིག་འགོ་བཙུགས་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཨ་མི་རི་ཀ་ཌོ་ནལ་ཊམ་ཁོ་རང་གི་སྲིད་གཞུང་གི་འོག་ནས་ཨ་རི་ཀའི་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་དེབ་ཅིག་བཏོན་ཡོད་རེད་བ། དེ་ནང་ལོགས་ནས་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་ལ་ཟེར་ན་ད་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་ལ་ཧ་ལས་པ་གི་སྐྱོན་བརྗོད་བྱེད་སྲོལ་ད་དཔེ་མི་སྲིད་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་མ་སོང་། དེ་ཡིན་ཙམ་པ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་གི་ཚོགས་མི་མང་པོ་ཅིག་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་ནང་ལ་ཡོད་དེ་རེད། ལྷག་པར་དུ་ཨ་ནི་ཅིག་ཡུ་རོབ་ནང་ལོགས་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ཅིག་འདྲ་བྱང་ཆིངས་སྒྲིག་འཛུགས་ནང་ཐད་ཀར་ཡོད་དེ་དེ་ལ་རྩ་བ་ཉིད་ནས་ཆེ་སེ་གི་གོ་ཅིག་ད་ངོས་ལེན་བྱེད་ཐུབ་མེད་པའི་རྣམ་པ་དེ་འདྲ་ཐོན་ནས་ད་གང་ལྟར་དེ་ནས་དེ་འདྲ་འདྲ་བྱས་ནས་ད་གང་ལྟར་ཤུགས་ཆེ་རུ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་དེ་རེད། ཁོ་རང་ཚོ་བར་དུ་དེ་ནས་དེ་ཡིན་ཙམ་པ་ད་ད་ལྟ་གནད་དོན་དེ་གི་ཨ་ནི་རྦད་དེ་ཁོ་རུ་ཇེ་ཆེ་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ་དེ་དང་མཉམ་དུ་ཁོ་རང་གི་གཞན་པ་ཅིག་ཅི་བཤད་ཡོང་ཟེར་ཙམ་པ་ད་ཡུ་ཁུ་རེན་དང་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱིས་ཕ་ནང་ལ་རྒྱབ་སྐྱོར་བྱས་དེ་ལ་ཁོ་རང་ཚོ་གི་བྱང་ཆིངས་སྒྲིག་འཛུགས་དེ་གཞོགས་འདེགས་བྱས་ནས། ཨ་ནི་ཅིག་རོགས་པ་བྱས་ཡིན་ཟེར་ཏེ་དངོས་གནས་དྲང་གནས་བྱས་ཡོད་རེད། ད་ཁོ་རང་ཚོ་གི་ཅིག་རོགས་པ་ཧ་ལས་པ་གི་ཤུགས་ཆེན་པོ་བྱས་ཡོད་པ་དེ་དངོས་ཡོད་གནས་སྟངས་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་དང་མཉམ་དུ་ལས་ཕ་ནང་ནས་ད་ལྟ་གི་ཡུ་ཁུ་རེན་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་དེ་འདི་ཙམ་པ་ད་ཡུ་ཁུ་རེན་གི་དམག་འཁྲུག་འདི་དང་འབྲེལ་བའི་ཁྲོད་ནས་བཤད་པ་ཡིན་ན་ཨ་མི་རི་ཀ་གི་སྔོན་མ་རོགས་སྐྱོར་ད་དམིགས་བསལ་གི་དེ་འདྲ་མེད་པ་ཡིན་ན་དཔེ་མི་སྲིད་གི་ཁག་པོ་ཆགས་བསྡད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་དེ་དངོས་ཡོད་གནས་སྟངས་རེད། དེ་འདི་ཙམ་པ་ད་ཁོ་རང་ཚོ་གི་དེ་འདྲ་བྱས་པ་མ་ཟད། ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་འགྲོ་སོང་ཧ་ཅང་ཆེན་པོ་བཏང་ཡོད་རེད་ཟེར། ཨ་མི་རི་ཀ་གི་དེ་ཙམ་མ་ཟད་པའི་ཁོ་རང་ཚོ་གི་དམག་མི་དེ་འདྲ་ཕ་ནང་ལ་འདྲེན་འཇོག་བྱེད་རྒྱུ་རེད་དེ། ད་དེ་འདྲའི་གི་གནད་དོན་ཐུག་དེ་ནི་རོགས་པ་མ་བྱེད་ཡ་རྒྱུ་ཧ་ལས་པ་གི་ཐོར་སྐྱོ་བོ། ད་གང་ལྟར་དེ་འདྲ་ཡིན་དུས་ནི་ཁོ་རང་ཚོ་གི་མ་འོངས་པ་ལ་ཅིག་དམག་ཁོངས་ལ་ཞུགས་རྒྱུ་དང་རོགས་པ་དེ་འདྲ་གང་ཡང་མི་དགོས་ཟེར་ནས་དེ་འདྲ་གི་ལན་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འདི་རྒྱས་ཤོག་གནས་སོན་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་ཉིད་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།